བོད་རྒྱལ་ལོ་2152རབ་གནས་ཤིང་འབྲུག་ལོའི་བོད་ཟླ་ལྔ་པའི་ཚེས་2 ཕྱི་ལོ་2025ཕྱི་ཟླ་དྲུག་པའི་ཚེས་27ཉིན། བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་ཊི་བེཊ་གསར་འགོད་པ་གི་ཟླ་མཇུག་གི་གླེང་མོལ་ལས་རིམ་དབུ་འཛུགས་ཞུ་བ་དང་སྦྲགས། འཛམ་གླིང་གང་སར་བཞུགས་པའི་བོད་རྒྱལ་ཁབ་དང་མི་རིགས་ལ་གཅེས་པར་འཛིན་མཁན་གྱི་བོད་མི་ཡོངས་ལ་སྙིང་ཐག་པ་ནས་འཚམས་འདྲི་ཞུ་བཞིན་ཡོད། ང་ཚོའི་ཟླ་མཇུག་གི་རེས་གཟའ་པ་སངས་ཀྱི་གླེང་མོལ་དེ་ལ་ཡ། ཨ་ནི་དམིགས་བསལ་གྱི་སྐུ་མགྲོན་ཅིག་གདན་འདྲེན་ཞུས་ཡོད། ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། ས་གནས་ཕི་ལ་ཌེལ་ཕི་ཡ་ལ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཐེངས་མ་ཁ་ཤས་གནང་མྱོང་མཁན་བྱས། ད་ག་ནང་བཞིན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ཀྱི་ཨ་ནི་འབྲེལ་མཐུད་པ་ཅིག་ཆགས་ཀྱི་ཡོད་རེད། ཕི་ལ་ཌེལ་ཕི་ཡ་མངའ་ཁོངས་ཀྱི། ད་གལ་ཆེ་ཤོས་ནང་གལ་ཆེ་ཤོས་དེ། ཨ་ནི་འཐབ་རྩོད་ཀྱི་ཆེད་དུ་ད་ལྟ་བར་དུ་ལོ་ངོ་མང་པོའི་རིང་ལ་ཡ་ཅིག་གི་ལས་འགུལ་རིགས་སུ་གྱུར་པ་ལ་མཉམ་ཞུགས་དང་། དེ་ནས་ད་རང་བཙན་ཚོགས་ཆེན་ནས་བརྩིས་པའི་གི་ཚོགས་འདུ་མང་པོ་ལ་ཡ་ངོ་བཅར་ཞུས་པ་གང་ཞིག་རང་བཙན་གྱི་གོམ་བགྲོད་ཐེངས་མ་མང་པོ་ལ་ཡ་མཉམ་ཞུགས་གནང་མྱོང་མཁན། དཔེར་ན་ཕི་ལ་ཌེལ་ཕི་ཡ་ནས་ནིའུ་ཡོག་བར་དུ། ནིའུ་ཡོག་ནས་ཡ་ཝ་ཤིང་ཊོན། ཕི་ལ་ཌེལ་ཕི་ཡ་ནས་ཝ་ཤིང་ཊོན་ཌི་སི་བར་དུ། ཨ་ནི་ད་དེ་མ་ཚད་པའི་ད་ལོ་ངོ་གཅིག་གི་གོང་ལ་ཡ་ལོ་གཅིག་བསྟུད་མར་ཨ་ནི་ས་གནས་ཕི་ལ་ཌེལ་ཕི་ཡ་གི་ཨ་རི་གི་རང་བཙན་ཚོགས་ཁང་གི་མདུན་ལ་ཡ་ཨ་ནི་བོད་རང་བཙན་གྱི་ཆེད་དུ་ད་གཟེངས་སུ་ཐོན་པའི་གི་ལས་འགུལ་སྤེལ་མཁན་ཨ་ནི་རྒྱལ་གཅེས་བོད་རང་བཙན་འཐབ་རྩོད་པ་ཐུབ་བསྟན་ཆོས་ཉིད་ལགས་རེད། ད་དེ་རིང་ང་ཚོའི་གླེང་མོལ་འདི་ལ་ཡ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ཨ་ནི་བོད་ཀྱི་འཐབ་རྩོད་བརྒྱུད་ལམ་ཊི་བེཊ་གསར་འགོད་པ་ལ་ཡ་ཨ་ནི་བཅར་འདྲི་ཞུ་ཡ་གི་བཅར་འདྲི་དང་ལེན་གནང་བ་དེ་ལ་ཡ་ཨ་ནི་ང་ཚོས་ཐུགས་རྗེ་ཆེ་ཞུ་ཡ་དང་འབྲེལ་བའི་ཐོག་ནས་དེ་རིང་གི་གླེང་མོལ་འདི་འགོ་འཛུགས་ཞུ་ཆོག་པ་བྱས། ད་གླེང་མོལ་འདི་འགོ་འཛུགས་མ་ཞུ་སྔོན་ལ་ཐུབ་བསྟན་ལགས་ཀྱིས་ཨ་ནི་གསན་གཟིགས་གནང་མཁན་དང་། ཨ་ནི་དེ་ག་དེ་ལ་ཡ་འཚམས་འདྲི་དང་འབྲེལ་བའི་ཐོག་ནས་ངོ་སྤྲོད་མདོར་བསྡུས་ཤིག་གསུང་རོགས་གནང་། བོད་ཕྱི་ནང་གཉིས་ལ་བཞུགས་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། སྐུ་ཁམས་བཟང་ཞུ་གི་ཡོད། ཨ་ནི་དམིགས་བསལ་གྱི་ད་རིང་བོད་ཀྱི་འཐབ་རྩོད་ཀྱི་ཨ་ནི་བརྒྱུད་ལམ་གྱི་ཨ་ནི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་འཚམས་འདྲི་ཞུ་གི་ཡོད། ཨ་ནི་མ་ཟད་པའི་ད་ད་རིང་འདིར་ཆེད་དུ་མངགས་ནས་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་བྱས་བོད་རྒྱལ་ཁབ་མི་རིགས་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཨ་ནི་ཅིག་ག་ཞུ་དགོས་རེད། ཐུགས་ཕན་ཅིག་གསོས་ན་བསམ་པའི་གི་ཐོག་ནས་ཨ་ནི་འདུག་ལས་གཞི་འདི་འདྲ་ཅིག་དབུ་འཛུགས་གནང་། ལས་གཞི་འདི་མུ་མཐུད་ནས་འདུག་བྱས་བྱས་ཨ་ནི་བསྐྱངས་བཞིན་པ་འདི་ལ་ཨ་ནི་འཚམས་འདྲི་དང་། ཨ་ནི་ད་ག་ནང་བཞིན་གྱི་ད་ད་རིང་ང་རང་འདྲ་བོ་ཡིན་པ་ཡིན་ན་ཨ་ནི་ངའི་མིང་ལ་ཐུབ་བསྟན་ཆོས་ཉིད། ང་བསྡད་ས་འདི་ས་གནས་ཕི་ལ་ཌེལ་ཕི་ཡ་འདུག་སེ་རེད། ཨ་ནི་འདི་འདྲ་འདྲ་བོ་ཞིག་ཡིན། ད་ད་ལྟ་རྒན་བསྟན་འཛིན་དབང་འདུས་ལགས་ཁོ་རང་ཡིན་པ་ཡིན་ན་ད་བོད་རྒྱལ་ཁབ་བོད་མི་རིགས་ཀྱི་ཆེད་དུ་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་བྱས་སོ་སོ་རང་གི་ཨ་ནི་དུས་ཚོད་བཏང་འགྲོ་སོང་བཏང་བྱས་འདུག་སེ་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྗེས་སུ་ཡི་རང་ཞུ་གི་ཡོད། ལགས་སོ། ཐུགས་རྗེ་གནང་། ད་དེ་ནས་ང་ཚོའི་ག་རེ་ཞུ་དགོས་རེད། ཟླ་མཇུག་གི་རེས་གཟའ་པ་སངས་ཀྱི་གླེང་མོལ་དེ་ལ་ཡ། དེ་ནས་ནམ་རྒྱུན་ནས་ད་དྲི་བ་བཞི་གཙོ་བོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་རིང་ངས་ཐད་ཀར་གླེང་མོལ་འགོ་འཛུགས་ཞུས་བྱས། དྲི་བ་དང་པོ་དེ་ཕུལ་ཆོག་པ་བྱས། ད་དྲི་བ་དང་པོ་དེ་ད་ད་ལྟའི་ང་ཚོའི་བོད་ཀྱི་འཐབ་རྩོད་ཀྱི་གནས་སྟངས་དེ་ད་ག་འདྲ་ཞིག་ལ་ཆགས་བསྡད་པ་ངོས་འཛིན་གནང་གི་ཡོད། ཡང་མིན་ན་ཡ་འཐབ་རྩོད་དེ་གནས་སྟངས་མཐོ་པོ་ཅིག་སླེབས་བསྡད་རེད། ཡང་མིན་ན་ཉག་ཕྲ་བོ་ཅིག་སླེབས་བསྡད་རེད། གནས་སྟངས་ག་འདྲ་ཅིག་ལ་སླེབས་བསྡད་པ་གི་ཁྱེད་ཀྱི་ངོས་འཛིན་ཉམས་མྱོང་གི་བརྒྱུད་ནས་ཅིག་གསུང་གནང་རོགས་གནང་ཞུ་ཡ་ཡིན། ཨོ་ལགས་རེད། ད་ད་ལྟའི་ཆ་ལ་འཐབ་རྩོད་ཀྱི་གནས་སྟངས་འདི་ཧ་ལས་པའི་གི་ཛ་དྲག་པོ་ཅིག་སྒང་ལ་ཆགས་བསྡད་ཡོད་རེད། འདི་ཚང་མས་མཁྱེན་གྱི་ཡོད་རེད་ད། ཕྱི་ལོགས་ལ་བཞུགས་བསྡད་མཁན་གྱི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། མགོ་ལ་བཞུགས་མཁན་ཚོ་གིས་མཁྱེན་གྱི་ཡོད་རེད་ལ། བ་ཤ་བ་ཚོ་གིས་མཁྱེན་གྱི་ཡོད་རེད། ཨ་ནི་འདི་ཡིན་དུས་ད་ང་ཚོ་འདིའི་ཐོག་འདི་ལ་ད་སོ་སོ་ལྟ་བུ་ཆ་བཞག་པ་ཡིན་ན་ཐོག་མའི་ཆ་ལ་འདི་ཨ་རི་ལ་སླེབས་པའི་སྐབས་ལ་ཕྱིའི་མི་གིས་ཨ་ནི་ག་ཞུ་དགོས་རེད། བོད་དོན་གྱི་ཐོག་ལ་ཨ་ནི་སེམས་ཁུར་གནང་སྟངས་དང་རྒྱབ་སྐྱོར་གནང་སྟངས་དེ་གས་ཧ་ལས་པའི་ཚད་མཐོ་པོ་རེད་ཤག་དེ་འདྲ་ལ་བརྟེན་ནས་སོ་སོ་ཡིད་སྨོན་འདྲ་བོ་ཞིག་སྐྱེས་བྱས། ཕྱི་རྒྱལ་ལུང་པ་འདིར་དངོས་གནས་དྲང་གནས་ང་ཚོ་ལས་ཕྱི་དྲགས་ཤག་བསམ་བསམ་ཅིག་དེ་འདྲའི་ཅིག་གི་ཚོར་བ་ཅིག་སླེབས་བྱས། ཨ་ནི་ཆེད་དུ་མངགས་ནས་ཨ་ནི་ཅིག་བོད་དོན་གྱི་ཐོག་ལ་ཅིག་ཕན་ཅིག་ཐོགས་ན་བསམ་བྱས་སོ་སོ་ཅིག་སླེབས་བཞག་པ་ཅིག་ཡིན། ཨ་ནི་དེ་སླེབས་པའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་ལོ་རེ་ནས་ལོ་རེ་ཇེ་སྡུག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 ་འགྲོ་བྱས་ང་ཚོའི་གི་འཐབ་རྩོད་དེ་ཧ་ལས་པའི་གི་ཨ་ནི་ཛ་དྲག་ཅིག་གྱུར་བྱས། ད་ལྟའི་ཆ་ལ་ཡིན་ན་ད་ཧ་ལམ་ཅིག་གི་ཨ་ནི་ཕྱིའི་མི་གི་ད་རྒྱབ་སྐྱོར། བོད་དོན་གྱི་ཐོག་ལ་རྒྱབ་སྐྱོར་དངོས་སུ་མར་དོན་ཅིག་གནང་མཁན་ཞེ་དྲག་གི་དཀོན་པོ། ཐོག་མའི་ང་སླེབས་པའི་སྐབས་ཀྱི་བརྒྱ་ཆ་འདྲ་བོ་ཞིག་བརྩིས་པ་ཡིན་ན་ཧ་ལམ་ཅིག་གི་བརྒྱ་ཆ་50་མ་གཏོགས་བསྡད་ཡོད་ས་མ་རེད། དེ་ག་ཙམ་གྱི་མར་ཉམས་རྒུད་ཕྱིན་ཚར་ཤག་དེ་དངོས་ཡོད་གནས་ཚུལ་ཞུ་གི་ཡོད་རེད་པ། དེ་ཡིན་དུས་ཀ་ནས་ད་ད་ལྟའི་ཆ་ལ་ཧ་ལས་པའི་ཛ་དྲག་པོ། ད་མགོ་ལ་བསྡད་མཁན་ཚོ་གིས་གསུང་སྐད་ཤོར་གི་ཡོད་རེད་དེ། ཨ་ནི་གསུང་སྐད་ཤོར་བ་ཡིན་ནའི་ཨ་ནི་སོ་སོ་སོ་ལ་རང་དབང་འདྲ་བོ་ཅིག་མེད་པ་བྱས་བྱས། ཨ་ནི་ཁག་ཅིག་སོ་སོའི་གི་གོ་གནས་ཀྱི་ག་སོང་རེད་བློས་བཏང་མ་ཐུབ་པ་བྱས། ཁག་ཅིག་གིས་སོ་སོ་ཐོབ་ཐང་བློས་བཏང་མ་ཐུབ་པ་བྱས། ད་གང་བྱས་ཨ་ནི་དེ་འདྲའི་གི་ཨ་ནི་གཅིག་གིས་གཅིག་གཅིག་ལ་ཟོན་ཞེ་པོ་ཅིག་བྱས། ཨ་ནི་འཐབ་རྩོད་དེ་ཕར་རྩབ་རལ་ཅིག་འགྲོ་གི་ཡོད་པ་ཡིན་ནའི་ཨ་ནི་དེ་གའི་ཐོག་ལ་སྣང་མེད་འདྲ་པོ་ཅིག་བཞུགས་བསྡད་མཁན་ཅིག་ཆགས་བསྡད་ཀྱི་འདུག་ག་ད་དེ་ག་དངོས་ཡོད་གནས་ཚུལ་རེད། དེ་ནས་མང་ཚོགས་ཁྲོད་ནས་ཨ་ནི་ཅིག་ཁོར་ཡུག་ཁོ་རང་བཙོག་པོ་ཆགས་ཚར་དུས་ག་ནས་མང་ཚོགས་ཁྲོད་ལ་བྱེད་ས་གང་ཡང་མི་འདུག་ག་ཨ་ནི་ད་དུང་སྟབས་མ་ལེགས་པ་ཅིག་ལ་ཨ་ནི་མང་ཚོགས་ཀྱི་ཁྲོད་ནས་ཨ་ནི་འདི་ག་ལ་ཁ་རྡུང་བཏང་ཡ་དང་འདི་ག་ལ་གཞི་མེད་སྐྱོན་འཛུགས་བྱེད་དེ་དེ་འདྲས་ཀྱི་ད་ལམ་སྲོལ་ངན་པ་ཅིག་ཆགས་བྱས་འདི་འདྲས་ཅིག་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ག་འདི་གའི་བློ་ཕམ་པའི་རང་བཞིན་རེད་བསམ་དྲན་གྱི་འདུག་ང་ཚོ་དྲི་བ་གཉིས་པ་དེ་འདི་ཡིན། ད་ད་ལྟའི་ཆ་ལ་ཡ་འཐབ་རྩོད་ཀྱི་གནས་སྟངས་དེ་འདྲ་ཆགས་བསྡད་ན་ཨ་ནི། བཙན་བྱོལ་བོད་གཞུང་གི་ངོས་ནས་ཨ་ནི་མ་འོངས་བོད་ཀྱི་མདུན་ལམ་ཆེད་དུ་ཡ་ཨ་ནི་ད་འགན་ག་རེ་དང་ག་རེ་འཁྱེར་ན་ཡག་ས་རེད། ག་རེ་འཁྱེར་དགོས་ས་རེད། ཨ་ནི་ཁྱེད་ཀྱི་དགོངས་ཚུལ་ག་རེ་འདུག་དེ་གཅིག་གསུངས་གནང་། ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ངོས་ནས་ཁ་ཐུག་འདྲ་བོ་ཅིག་ཕར་ཞུས་པ་ཡིན་ན། ཐོག་མའི་ཆ་ལ་ང་རང་ཚོ་1959འི་སྐབས་ནས་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་ཨ་ནི་ཚང་མས་ཀྱི་བོད་ལ་ཕར་ལོག་ཡ་རང་གི་དགོངས་པ་བཞེས་བྱས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བ་རེད། འབད་བརྩོན་གནང་བ་རེད། ད་འདི་གི་ཁ་ཕྱོགས་འདྲ་པོ་འདི་ད་ལྟ་བསྡད་ཡོད་རེད་པས་ཟེར་ན་འདི་བསྡད་ཡོད་མ་རེད། དེ་མེད་པ་སོང་ཙང་ད་ད་ལྟའི་ཆ་ལ་ཨ་ནི་འགྱུར་བ་འགྲོ་བྱས་ཨ་ནི་ལམ་དབུ་མའི་གི་ཐོག་ལ་ཕེབས་ཀྱི་ཡོད་རེད་དེ། ཡིན་ནའི་འདི་གི་གྲུབ་འབྲས་སོན་གྱི་ཡོད་པ་ཡིན་ན་ནི་ཡིན་དང་ཡིན། འདིའི་ཐོག་ལ་གྲུབ་འབྲས་གང་ཡང་སོན་གྱི་ཡོད་མ་རེད། གྲུབ་འབྲས་སོན་ཡ་ཕར་བཞག་བྱས། ད་ད་ལྟའི་ཆ་ལ་ཅིག་གནད་ཡོད་མི་སྣ་ང་རང་ཚོ་གི་གཞུང་གི་གནད་ཡོད་མི་སྣ་མང་པོ་ཅིག་གསུང་སྐད་ཤོར་གྱི་ཡོད་རེད། རེད་པ། གཅིག་དང་གཉིས་ཤོད་མ་དགོས་པའི་ཐོག་ནས་ད་གནད་ཡོད་མི་སྣ་མང་པོ་ཅིག་གིས་མདུན་ལ་ཐོན་བྱས་གསུང་གནང་གི་འདུག་ག་དེ་ལ་ཁེ་ཕན་གང་ཡང་མི་འདུག་དེ་དབུ་མའི་ལམ་ཚོའི་གྲུབ་འབྲས་གང་ཡང་ཐོན་ཡ་མི་འདུག་དེ་ལ་ང་ཚོས་སྲིད་བྱུས་འགྱུར་བ་གཏང་དགོས་ཀྱི་འདུག་ཟེར་བྱས་བྱས་གནད་ཡོད་མི་སྣ་མང་པོ་གིས་དཔེ་ཞལ་གསང་བྱས་གསུངས་ཡོང་གི་འདུག་ག་དེ་ཡིན་དུས་ད་འདི་ང་རང་ཚོ་གི་སྐོར་ལ་ཞུ་མཁན་ཚོ་གིས་དགོངས་པ་རྒྱ་ཆེན་པོ་བཞེས་བྱས། ཨ་ནི་ང་ཚོ་ཆབ་སྲིད་ཀྱི་ལངས་ཕྱོགས་རིམ་པ་འདྲ་པོ་དེ་བརྒྱུད་ལམ་ག་འདྲ་ཅིག་ཐོག་ནས་འགྱུར་བ་གཏང་དགོས་ཀྱི་འདུག་དེ་གའི་དགོངས་པ་བཞེས་ཀྱི་ད་དུས་ཚོད་ཅིག་རྦད་དེ་ཕྱི་དྲགས་ན་མ་གཏོགས་སྔ་དྲགས་ཀྱི་མི་འདུག་ དེ་དང་དེ་འདྲ་བའི་གི་ཨ་ནི་རྒྱབ་སྐྱོར་གནང་བསྡད་མཁན་ད་ལྟའི་གི་གནད་ཡོད་མི་སྣ་རྒྱ་གར་གཞུང་རེད། ཨ་རིའི་གྲོས་ཚོགས་འཐུས་མི་གནད་ཡོད་མི་སྣ་མང་པོ་ཅིག་གིས་ཨ་ནི་དེ་གའི་ཐོག་ལ་ཡིན་པ་ཡིན་ནའི་དགོངས་ཚུལ་དང་བསམ་ཚུལ། ལས་འགུལ་སྤེལ་བ་ཡིན་ནའི་ལས་འགུལ་དཔེ་མི་སྲིད་པའི་གི་ཨ་ནི་དཔེ་ད་གནད་ལ་འཁེལ་བ། དུས་ཐོག་གི་ཆར་པ་ནང་བཞིན་གྱི་ལས་འགུལ་སྤེལ་དགོས་ཀྱི་འདུག་བྱས་བྱས་ཨ་ནི་ཅིག་ཁྲལ་འདྲ་པོ་ཅིག་མ་ཡིན་པ། དཔེ་ཚང་མས་ཀྱི་སྐྱབས་རྗེ་མཆོང་གཅིག་གི་གོ་བརྡ་བབས་སོང་ནས་ཨ་ནི་དཔེ་ཉིན་རྒྱབ་དུས་ཅིག་ལ་ལས་འགུལ་དེ་གའི་ཤུགས་ཆེན་པོ་མི་ཁྲི་ཕྲག་མང་པོ་གི་སྡེབ་གཅིག་ལ་ལས་འགུལ་ཅིག་སྤེལ་བ་ཡིན་ན་ཨ་ནི་ཏན་ཏན་ཅིག་གི་ཨ་ནི་ནུས་པ་ཞིག་ཐོན་གྱི་རེད། དེ་འདྲས་གསུང་གི་འདུག་ད་དེ་གའི་མཁྱེན་གྱི་ཡོད་རེད་ད་དེ་གའི། ཡིན་ནའི་གནང་གི་ཡོད་མ་རེད་ད། མ་གནང་བ་རེད་ད། དེ་འདྲས་སོང་ཙང་ང་རང་ཚོ་ཕྱི་རྒྱལ་ལུང་པ་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁག་30་སོ་གྲངས་ཅིག་ཡོད་རེད། ལོ་གཉིས་རེའི་མཚམས་ནས་ཨ་ནི་འདི་ཅིག་གནང་གི་ཡོད་རེད། ཚོགས་ཆེན་རེ་རེ་ཚོགས་ཀྱི་ཡོད་རེད། ཚོགས་ཆེན་ཐོག་ལ་ཉིན་རྒྱབ་དུས་གཅིག་ལ་ལས་འགུལ་སྤེལ་དགོས་འདུག་ཟེར་བྱས་བྱས་གྲོས་ཆོད་རབ་དང་རིམ་པ་བཞག་གི་ཡོད་རེད། ད་ལྟ་བར་དུ་སྤྱི་འཐུས་རྣམ་པ་གཉིས་ཀྱིས་འགན་བཞེས་ཀྱི་ཡོད་མ་རེད། ང་རང་ཚོ་ཚོགས་ཆུང་གིས་འགན་བཞེས་ཀྱི་ཡོད་མ་རེད། ད་ལྟ་བར་དུ་ལས་འགུལ་གཅིག་སྤེལ་ཡོད་མ་རེད། དེ་འདི་གའི་ཐོག་ལ་ཐོབ་ཤོར་ཆེན་པོ་ཅིག་རེད་བསམ་དྲན་གྱི་འདུག་འོ་འདི་འདྲ་ཡིན་དུས་ག་ནས་ད་གང་ཅི་ང་ཚོ་སྲིད་བྱུས་འགྱུར་བ་བཏང་བྱས་བོད་དོན་འཐབ་རྩོད་ཀྱི་ཐོག་ལ་བོད་རང་བཙན་གྱི་ཐོག་ལ་ད་གོམ་པ་མདུན་སྤོས་གནང་དགོས་ཡ་དེ་ད་མགྱོགས་ནས་མྱུར་དུ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་འོ་འདི་གའི་ཐོག་ལ་ད་ཚང་མས་ཀྱི་ཐུགས་བསམ་བཞེས་རོགས་གནང་། ལགས་འོང་། ལགས་སོ། དེ་ནས་ད་དྲི་བ་གསུམ་པ་དེ་ཕུལ་ཆོག་ཅེས། ད་དྲི་བ་གསུམ་པ་དེ་ད་འཐབ་རྩོད་བོད་རྒྱལ་ཁབ་སླར་གསོ་བྱེད་ཡག་ཨ་ནི་ཐོག་ལ་ཡ། དེ་ནས་ད་ད་གིན་གོང་དུ་ཞུས་སོང་ཙང་ད་ལྟ་མི་མང་གི་ངོས་ནས་ཨ་ནི་རྒྱལ་ཁབ་སླར་གསོ་བྱེད་ཡག་ལ་ཡ་འགན་ག་རེ་འཁྱེར་ན་ཡག་ས་རེད། ག་རེ་འཁྱེར་དགོས་འདུག་དེ་ཐོག་ལ་དགོངས་ཚུལ་གསུང་རོགས་གནང་། ཨོ། ད་མི་མང་གི་ཐོག་ནས་མི་རེ་ངོ་རེ་ནས་འགན་འཁྱེར་དགོས་ཡ་དེ་ད་གལ་ཆེ་ཤོས་ནང་གི་ཆེ་ཤོས། ང་རང་ཚོ་གཅིག་གཅིག་ལ་བརྙས་ཡས་ཀྱི་དུས་ཚོད་རྩ་བ་ཉིད་ནས་རེད་ཡོད་མ་རེད། ང་རང་ཚོ་གི་ལྟ་བའི་མིག་ཁོག་པའི་སྙིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་གྲངས་90་ལ་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་དགུང་ལོ་གི་བབ་ཀྱི་ཨ་ནི་ཧ་ཅང་གི་ད་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་ཕེབས་ཡ་ལ་སྐུ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཀ་ནས་ད་སྔོན་མ་ནས་ཁོང་གིས་མར་ལམ་སྟོན་བཀའ་སློབ་མང་པོ་སྩལ་ཡོད་རེད། མི་རེ་ངོ་རེ་ནས་འགན་འཁྱེར་དགོས་རེད་བྱས་བྱས་སྔོན་མ་ནས་གསུངས་ཚར་བ་རེད། ད་མི་རེ་ངོ་རེ་ནས་འགན་འཁྱེར་མཁན་རེ་མོས་བཞིན་དུ་ཨ་ནི་རྒྱུག་པ་ལེབ་རྡུང་བྱས་བྱས་མ་ཉེས་ཁ་གཡོག་བྱས་བྱས་དེ་གས་སྤྱི་ཚོགས་སྟེང་ལ་ཡོང་ས་མེད་པ་དང་འགྲོ་ས་མེད་པ་ཞིག་བཟོས་པ་རེད། རེད་པ། དེ་གའི་དངོས་ཡོད་གནས་ཚུལ་རེད། དེ་ཡིན་དུས་ཀ་ནས་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ལས་འགུལ་སྤེལ་བ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཁ་གཏད་རེད་ཟེར་ཡ་འདྲ་པོ། རྒྱལ་བ་རིན་པོ་ཆེ་གི་ཞལ་ལ་འདི་མི་བྱེད་མཁན་མ་རེད་ཟེར་བྱས་བྱས་རེད་པ། དེ་འདྲའི་གི་ཨ་ནི་ཅིག་རྫུན་བཤད་ཀྱི་རྫུན་གཏམ་བཤད་བྱས། གང་བྱས། ལས་འགུལ་འདི་གའི་ནུས་པ་མེད་པ་བཟོས་བྱས། ཨ་ནི་མི་གཅིག་ཡིན་ནའི་ཡར་ཐོན་མ་བཅུག་པའི་གི་ཨ་ནི་འབད་བརྩོན་བྱེད་དེ་གའི་རབ་དང་རིམ་པ་ཡོད་རེད། རྒན་པ་ནང་ལ་ཡོད་རེད། བག་ཤ་བ་ནང་ལ་ཡོད་རེད། ང་དང་ང་འདྲ་བ་ནང་ལོགས་ལ་ང་རང་དངོས་སུ་མང་པོ་ཨ་ནི་ཐུག་མྱོང་ཡོད་དེ་གའི། ཡང་ཁོ་རང་ཚོ་གིས་ཅིག་གནང་གི་ཡོད་ན་ད་འགྲིག་གི་རེད་དེ། རྩ་བ་ཉིད་ནས་གནང་གི་མ་རེད། འོ་འདི་འདྲའི་ཆགས་བསྡད་འདུག་བ། དེ་ཡིན་དུས་ཀ་ནི་ང་རང་ཚོ་མི་མང་ངོས་ནས་ཨ་ནི་ཅིག་མི་རེ་ངོ་རེ་ནས་འགན་འཁྱེར་བྱས་ལས་འགུལ་སྤེལ་ཡ་རེད། ལས་འགུལ་སྤེལ་མཁན་ཚོ་ལ་རྗེས་སུ་ཡི་རང་དང་ཨ་ནི་ཅིག་ལས་འགུལ་སྤེལ་མཁན་ཚང་མ་ལ་ཨ་ནི་ཅིག་སོ་སོའི་གི་ནུས་པ་གང་ལྕོགས་ཀྱི་ཕར་འབྲེལ་བ་བྱས་བྱས་ཨ་ནི་ཁྱེད་དམིགས་བསལ་གྱི་ཨ་ནི་ཁྱེད་གནང་མ་ཐུབ་པས་ནས་བསྟོད་བསྔགས་ཕུལ་ཡ་དེ། འོ་འདི་ཨ་ནི་ཁོ་རང་གི་ལས་འགུལ་སྤེལ་བ་འདི་གས་ཨ་ནི་ཁྱབ་སྤེལ་བརྒྱུད་སྤེལ་གནང་ཡ་དེ་ཧ་ལས་པའི་གལ་གནད་ཆེན་པོ་འདུག་བྱས་བྱས་ང་ཚོ་ཅིག་གང་ཐུབ་ཐུབ་ཅིག་གནང་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན་ལགས། ལགས་སོ། ཐུབ་བསྟན་ལགས། ཨ་ནི་ད་དྲི་བ་མཐའ་མ་དེ་ཡིན། དྲི་བ་མཐའ་མ་དེ་ད་ད་ལྟ་ཕྱོགས་ཡོངས་ནས་འཛམ་གླིང་གི་ཆབ་སྲིད་དེ་ཚོ་འགྱུར་ལྡོག་ འགྲོ་དང་འགྲོ་བཞིན་པ་མ་ཚད། དཔེ་མྱུར་པོ་ཞེ་པོ་ཅིག་ཡིད་མ་ཆེས་ཡ་དེ་རིང་ཨེ་འདྲ་ཆགས་ཀྱི་མ་རེད་བསམ་བསམ་དེ་ཆགས་འགྲོ་ཡ་ད་ཡིད་མ་ཆེས་ཡ་གི་མྱུར་པོ་ཆགས་དེ་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་འདྲའི་གི་འགྱུར་བ་ཆེན་པོ་འགྲོ་དུས་སྐབས་ལ་དེ་ནས་ང་ཚོ་བཙན་བྱོལ་ནང་གི་བོད་གཞུང་དང་མི་མང་གཉིས་ཟུང་འབྲེལ་གྱི་ཐོག་ནས་ད་རྒྱལ་ཁབ་སླར་གསོ་བྱས་ཐོག་ལ་ཡ་ཨ་ནི་འགན་ག་འདྲ་འདྲ་བོ་ཅིག་འཁྱེར་དགོས་ས་རེད། འགྱུར་བ་ག་འདྲ་ཞིག་གཏང་དགོས་ས་རེད། དེ་ཐོག་ལ་དགོངས་ཚུལ་གསུང་རོགས་གནང་། དེའི་ཐོག་ལ་དངོས་གནས་དྲང་གནས་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་ཛ་དྲག་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་དོན་དུ་ད་ལྟའི་གི་ཨ་ནི་སྤྱི་མཐུན་ཚོགས་པའི་གི་སྲིད་གཞུང་གསར་པ་ཡར་ཕེབས་བྱས་ཨ་རི་གི་དེ་ད་ང་རང་ཚོ་ལ་མ་འགྲིག་ལྷུན་གྲུབ་ཀྱི་ཐོག་ནས་ཨ་ནི་ཊམ་སྲིད་གཞུང་ཡར་ཕེབས་པ་དེ་རྒྱལ་ཁ་ཐོབ་པ་དེ་ཧ་ལས་པའི་གི་ད་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་དགེ་མཚན་ཆེན་པོ་ཅིག་དང་ཕན་ཐོགས་ཆེན་པོ་ཅིག་བྱུང་ཡོད་རེད་བསམ་དྲན་གྱི་འདུག་ཨ་རི་རང་ལ་ད་ཨ་ཅང་ཅང་དེ་འཛམ་བུ་གླིང་ཁྱོན་ཡོངས་ལ་ད་ག་ནང་བཞིན་གྱི་ང་ཚོའི་གི་ཨ་ནི་བོད་པའི་གི་གནས་སྟངས་དེ་ཨ་ནི་རྒྱ་ནག་དམར་པོའི་སྲིད་གཞུང་དེ་གི་དཀའ་ངལ་དེ་རེད། དེའི་ཐོག་ལ་ཡིན་ནའི་ཁོང་གི་ཨ་ནི་ལོ་སྔོན་མའི་གི་ཨ་ནི་དུས་ཡུན་ནང་ལོགས་ལ་ཧ་ལས་པའི་གི་ཨ་ནི་ཅིག་གདོང་ལེན་ཤུགས་ཆེན་པོ་གནང་ཡོད་རེད། ད་རིང་འདིའི་ཐོག་ལ་ཡིན་པ་ཡིན་ནའི་ཁོ་རང་འོས་མ་བཞེངས་གོང་ནས་ཨ་ནི་གདོང་ལེན་བྱེད་ཀྱི་ཡིན་ཞེས་བྱས་ཞལ་བཞེས་གནང་པ་ནང་བཞིན་གྱི་ཨ་ནི་འོས་ཐོབ་པའི་རྗེས་ལ་ཡིན་ནའི་མུ་མཐུད་ནས་ཨ་ནི་ཅིག་གདོང་ལེན་དྲག་པོ་གནང་ཡ་དེ་ང་ཚོ་ཏན་ཏན་ཅིག་གི་ཁྱད་པར་ཆེན་པོ་ཞིག་བཟོས་ཡོད་རེད་བསམ་དྲན་གྱི་འདུག་དེ་ཡིན་དུས་ག་ནས་འདི་དང་འབྲེལ་བའི་ཐོག་ནས་ང་རང་བཙན་བྱོལ་སྒྲིག་འཛུགས་ངོས་ནས་འདི་གི་གོ་སྐབས་དེ་ལེན་བྱས། དེ་དང་ཕྱོགས་མཚུངས་པའི་གི་ང་རང་ཚོ་གི་གནད་ཡོད་མི་སྣ་ད་འོས་བསྡུ་སླེབས་ལ་ཉེ་བ་རེད། དེ་གའི་ཐོག་ལ་ཡིན་པ་ཡིན་ནའི་ང་རང་ཚོ་མི་མང་གིས་ཏན་ཏན་ཅིག་གི་མིག་བཙུམ་ནས་མ་བཞུགས་པ་བྱས་བྱས། དགོངས་པ་རྒྱ་ཆེ་བཞེས་བྱས་བོད་རྒྱལ་ཁབ་བོད་མི་རིགས་དེ་ཨ་ནི་ད་ཤི་གསོན་གཉིས་ལ་མཚམས་སླེབས་བསྡད་ཡོད་དུས་ཀ་ནི་ཏན་ཏན་ཅིག་གི་ད་དེ་དང་འདི་གི་སྐབས་དེ་ལ་ད་གོ་སྐབས་དེ་བཞེས་བྱས་ཨ་ནི་སྤྱི་འཐུས་ཡིན་པ་ཡིན་ནའི་འདྲ། སོ་སོའི་གི་ཐོབ་ཐང་། སོ་སོའི་གི་འཐུས་མི་ཡར་བསྐོ་བཞག་བྱས་ཐོག་ལ་ཡིན་པ་ཡིན་ནའི་དགོངས་པ་རྒྱ་ཆེན་པོ་བཞེས་བྱས། སོ་སོ་ལུང་ཚན་དང་དེ་གས་ལ་དགོངས་པ་མ་བཞེས་པ་བྱས་བྱས། དངོས་གནས་རྒྱལ་ཁབ་འདི་ལ་ནི་དངོས་གནས་མི་འདི་གིས་ནི་ཞབས་འདེགས་ཞུ་ཐུབ་ས་རེད་བསམ་པའི་གི་མི་སྣ་ཅིག་སྔ་ས་ས་ནས་ད་ལྟ་ལོ་གཅིག་ཙམ་ཡོད་རེད། དེ་གའི་ཐོག་ལ་དགོངས་པ་བཞེས་ཡ་རེད། ད་ག་ནང་བཞིན་གྱི་ནི་སྲིད་སྐྱོང་རེད། དེ་གའི་ཐོག་ལ་ད་ལྟའི་གི་ནི་དུས་ཐོག་གི་ཆར་པ་ཨ་ནི་འཛམ་བུ་གླིང་སྡིངས་ཆ་སྒང་ལ་ཨ་ནི་ཅིག་གནད་ཡོད་མི་སྣ་མཉམ་དུ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་མཁན་བཤད་ཐུབ་མཁན་འཛམ་བུ་གླིང་སྡིངས་ཆའི་ཐོག་ལ་ཨ་ནི་བཀའ་མོལ་གནང་ཐུབ་མཁན་དེ་འདྲའི་མི་སྣ་ཅིག་ང་ཚོ་གི་གདམ་དགོས་ད། དེ་ང་ཚོས་གི་སྦས་སྐུང་བྱས་ནས་ཕན་གི་མ་རེད། ད་ལྟའི་ང་རང་ཚོ་དཀའ་ངལ་དེ་ཨ་ནི་ད་ད་ལྟ་བར་དུ་སྐྱོབ་གསོ་ལ་བརྟེན་ནས་བསྡད་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཨ་ནི་སྐྱོབ་གསོ་དེ་རྦད་མར་ཟག་བྱས། ཉམ་ཐག་པོ་ཞེ་པོ་ཅིག་བྱས་བྱས། ཨ་ནི་སྐྱོབ་གསོ་གི་དཀའ་ངལ་དེ་ད་ད་ལྟ་མར་ཆགས་བསྡད་ཡོད་རེད། དེ་གོ་སྐབས་དེ་ཤོར་བ་རེད། དེ་ང་རང་ཚོ་གི་མགོ་ལ་བསྡད་མཁན་ཚོ་གི་ཨ་ནི་ག་ཚོད་རེད། ཐོབ་ཤོར་རེད་བསམ་དྲན་གྱི་འདུག་དེ་གས་གཅིག་དེ་རེད། གཉིས་པ་དེ་ལ་བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གི་ཨ་ནི་དཀའ་སྡུག་དེ་ང་ཚོའི་གི་བརྒྱུད་ལམ་གསར་འགྱུར་བརྒྱུད་ལམ་ཐོག་ནས་ང་ཚོའི་གི་གནས་ཚུལ་དེ་ཕར་གོ་རྟོགས་སྤྲད་ཐུབ་ཀྱི་ཡོད་རེད་ལ། བོད་ནང་གི་གནས་ཚུལ་མང་པོ་ཅིག་དེ་གའི་ཐོག་ནས་བརྒྱུད་ལམ་དེ་གའི་ཐོག་ནས་ཚུར་རག་གི་ཡོད་རེད། དེ་ཡིན་དུས་དེ་བརྒྱུད་ལམ་དེ་གའི་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཨ་ནི་ཆད་འགྲོ་བ་དེ་གའི་དེ་ཏན་ཏན་ཅིག་གི་ང་རང་ཚོ་གི་ལས་ཀྱི་སྣེ་མོ་བ་ཚོ་གི་འདས་པའི་གི་ཨ་ནི་བརྒྱུད་རིམ་ནང་ལོགས་ནས་སྟངས་འཛིན་ཡག་པོ་བྱེད་མ་ཐུབ་པ། བརྒྱུད་ལམ་དེ་གའི་བདག་པོ་ཡག་པོ་རྒྱག་མ་ཐུབ་པ། གནད་ལ་འཁེལ་བ་མ་བྱེད་པ། ཨ་ནི་དེ་གའི་གི་དོན་མེད་ཆུད་ཟོས་བཏང་བ་ཅིག་ལ་བརྟེན་ནས་དེ་ཨ་རིའི་སྲིད་གཞུང་གི་ཡིན་པ་ཡིན་ནའི་ད་ལྟ་ཉེ་བའི་ཆར་ལ་ ཨ་ནི་ཕྱི་སྲིད་དྲུང་ཆེ་གིས་ད་ག་རང་བཀའ་སློབ་གནང་སོང་བ། དེ་ཡིན་དུས་ཀ་ནི་དེ་ཁོ་ཚོས་ཀྱི་ཁོ་རང་ཚོ་དགོས་མཁོ་དང་དེ་ལ་བརྟེན་ནས་ཁོ་རང་ཚོ་གི་རོགས་པ་བྱེད་ཀྱི་ཡོད་མ་གཏོགས། བྱམས་པ་དང་སྙིང་རྗེ་ཐོག་ནས་ཨ་ནི་རོགས་རམ་བྱེད་ཀྱི་མེད་ཟེར་བྱས་གསུངས་ཡོད་རེད་བ། དེ་ནང་བཞིན་བྱས་བྱས། རྒྱལ་ཁབ་གང་དང་གང་ཡིན་ནའི་སོ་སོའི་གི་རྒྱལ་ཁབ་གོང་དུ་བཀུར་བྱས་ཨ་ནི་རོགས་རམ་བྱེད་དེ། མཐུན་འགྱུར་སྦྱར་དེ་དེ་གནང་གི་ཡོད་རེད། འདི་ལ་དཔག་པའི་གི་ང་རང་ཚོ་གི་དེ་དང་མཉམ་དུ་འཁྲབ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་དང་མཉམ་དུ་གྲུང་པོ་བྱེད་ཐུབ་དགོས་ཀྱི་ཡོད་རེད། འབྲེལ་བ་ཟབ་པོ་གནང་ཐུབ་དགོས་ཀྱི་ཡོད་རེད། དེ་འདྲས་མེད་པའི་རྐྱེན་གྱིས་ནི་ང་ཚོ་ཏན་ཏན་ཅིག་ད་རེས་གོད་ཆག་ཆེན་པོ་བྱུང་བསྡད་དེ། ཨ་ནི་ལས་ཀྱི་སྣེ་མོ་བ་ཚོ་གི་མ་འཇོན་པ་ལ་བརྟེན་ནས་བྱུང་བཞག་པ་རེད་བསམ་དྲན་གྱི་འདུག་འདི་གའི་ཐོབ་ཤོར་གྱི་རྣམ་པ་ལ་ངས་མཇལ་བསྡད་ཀྱི་འདུག་ཞུ་ཡ་ཡིན། མང་ཚོགས་ཀྱི་ཁྲོད་ལ་ཡིན་ནའི་བཀའ་མོལ་རབ་དང་རིམ་པ་མཇལ་གྱི་འདུག་དེ་གའི་ཚང་མའི་ཐོག་ལ་ཨ་ནི་ཅིག་ཚང་མས་ཀྱི་ཨ་ནི་ཁ་གཅིག་གྲགས་ཀྱི་ཐོག་ནས་ད་ག་རང་གསུངས་བསྡད་ཀྱི་འདུག་འདི་གའི་བློ་ཕམ་འདུག་ཞུ་ཡ་ཡིན། ལགས་སོ། དེ་ནི་ང་ཚོ་ག་རེ་ཞུ་དགོས་རེད། དྲི་བ་བཞི་དེ་ད་ག་རང་ཡིན། ད་དེ་དྲི་བ་བཞི་དང་དེ་འབྲེལ་ཐོག་ནས་ད་ལྟ་དུས་ཚོད་ཏོག་ཙམ་ཡོད་དུས། ཨ་ནི་ཁ་གསལ་ཏོག་ཙམ་ཁ་ཤས་ཤིག་བཏང་དགོས་ཡ་འདྲ་ཞིག་འདུག་ད་ལྟ་མཐའ་མའི་གི་དྲི་བ་དེ་ད་ང་ཚོས་ཨ་ནི་འགྱུར་བ་ཆེན་པོ་དེའི་ནང་ལོགས་ལ་ཡ་བོད་གཞུང་དང་མི་མང་གཉིས་ཀྱི་འགན་ག་འདྲ་ཞིག་འཁྱེར་དགོས་ཀྱི་རེད་ལབ་དེ་དང་འབྲེལ་ནས་ད་ཁྱེད་ཀྱིས་དགོངས་ཚུལ་གསུངས་པ་རེད། འདི་ལ་ཡ་ངེད་ཀྱིས་ཅིག་དྲི་བ་དང་འབྲེལ་ནས་བསམ་ཚུལ་ཞུ་བ་ཡིན་ན། ད་ལྟ་བར་དུ་ང་ཚོ་ལོ་ངོ་40་ལྷག་ཙམ་ཅིག་དབུ་མའི་ལམ་གྱི་ཐོག་ལ་བཏང་ཡོད་རེད། ད་འདི་སྲིད་ཇུས་ཅིག་རེད། ལངས་ཕྱོགས་ཟེར་ནས་སྲིད་ཇུས་ཅིག་རེད། རྒྱལ་ཁབ་ག་རེ་ཡིན་ན་སྲིད་ཇུས་ཅིག་གཏན་ལ་ཕབ་ཆོག་རེད། ཡིན་ན་འདི་ལམ་ལྷོང་འགྲོ་གི་མི་འདུག་ན་འགྱུར་བ་གཏང་དགོས་ཡ། ལམ་སང་དུས་དང་སྐབས་ལ་བསྟུན་བྱས་འགྱུར་བ་གཏང་དགོས་ཀྱི་ཡོད། ད་ང་ཚོ་དེ་ལོ་ངོ་40་ལྷག་ད་དུས་ཚོད་བཏང་ཚར་བ་རེད། ཡིན་ན་དོན་དག་འགྲུབ་ཀྱི་མེད་པ་དེ་སྐབས་ཐོག་གི་འགན་འཁྱེར་མཁན་མང་པོ་གིས་ད་ཁ་གསལ་པོ་ཐོག་ནས་གསུངས་ཚར་རེད་ལ། ད་ཆབ་སྲིད་སྒང་ལ་ཡ་རྒྱུས་མངའ་ཡོད་མཁན་ཚོ་གིས་ཚོད་དཔག་ག་ལ་གང་འཚམ་ཐེབས་ཚར་བ་རེད། ད་དེ་ལམ་ལྷོང་འགྲོ་གི་མེད་དུས། ད་ད་ལྟ་ང་ཚོ་འགྱུར་བ་འཛམ་གླིང་གི་འགྱུར་ལྡོག་ཆེན་པོ་འདི་ནང་ལ་འགྱུར་བ་བཏང་དགོས་ཡ་གཙོ་བོ་དེ་ང་ཚོ་བཙན་བྱོལ་གཞུང་གི་ལངས་ཕྱོགས་འདི་ད་དབུ་མའི་ལམ་དེ་མཚམས་བཞག་ནས་བོད་གཞུང་དང་མི་མང་གཉིས་ཀ་རང་བཙན། ད་འདི་ད་ག་རང་རེད། ད་ང་ཚོང་པ་རེད་རེད་བ་ལོ། ད་ཚོང་པ་ཅིག་ངོས་ནས་ཆ་བཞག་པ་ཡིན་ན། ཚོང་པ་གིས་ནི་ཚོང་རྒྱག་པའི་སྐབས་ལ་ཨ་ནི་ཅིག་སོ་སོའི་གི་ཚོང་ཁང་གི་ས་ཁུལ་དང་པོ་ས་ཆ་ལ་ལྟ་གི་རེད། ས་ཆ་མི་འཛོམས་ཆེ་ས་དང་འདི་འདྲ་ཅིག་ལ་ལྟ་གི་རེད། ཁོར་ཡུག་ཡག་ས་ཅིག་དེ་ནས་ས་ཆ་འདི་ལ་ཅ་ལག་ག་རེ་འགྲོ་གི་འདུག་འོ་འདི་འགྲོ་བ་འདི་བཙོང་གི་རེད་བ། འདི་ལ་ཨ་ནི་ཁེ་བཟང་རག་གི་ཡོད་པ་ཡིན་ན། ཨ་ནི་མུ་མཐུད་ནས་ཚོང་རྒྱག་གི་རེད། དེ་ལ་ཁེ་བཟང་རག་གི་མེད་པ་ཡིན་ན་སྒོ་རྒྱབ་ཀྱི་རེད་དེ། ཚོང་པ་ཅིག་ལ་ཆ་བཞག་པ་ཡིན་ནའི། ཚོང་ལས་བྱེད་མཁན་ཅིག་ལ། གཅིག་པ་གཅིག་རྐྱང་རེད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ཐོག་མའི་དམིགས་ཡུལ་དེ་ཨ་ནི་རང་བཙན་རེད། ཨ་ནི་ང་རང་ཚོ་གི་སྲིད་ཇུས་ཅིག་གི་ཐོག་ནས་དབུ་མའི་ལམ་ལ་ཐད་པ་རེད། མང་ཚོགས་ཀྱི་འོས་62%་ཀྱི་འོས་ཀྱི་ཐོག་ནས་ཐད་པ་རེད། སྲིད་ཇུས་དེའི་ཐོག་ནས། ཡིན་པ་ཡིན་ནའི་ད་ལྟ་བར་དུ་ལོ་ངོ་40་ཞེ་གྲངས་འདིའི་རིང་འདི་ལ་འགྱུར་བ་གང་ཡང་འགྲོ་ཡོད་མ་རེད། འགྱུར་བ་འགྲོ་རྒྱུ་ཕར་བཞག་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་སོན་ཚར་བ་རེད། མི་ཐོག་རྒན་པ་མང་པོ་འདས་ཚར་བ་རེད། སོ་སོའི་ཕ་མ་ལྟ་བུ་ཡིན་ནའི་ཚང་མས་ཀྱི་བོད་ལ་ཕར་ལོག་གི་ཡིན། རང་དབང་རང་བཙན་ཐོབ་ཀྱི་རེད། རང་དབང་རང་བཙན་ཐོབ་སོང་ན་ཕར་ལོག་གི་ཡིན་ཟེར་མ་གཏོགས་ཀྱི། དེ་འདྲའི་གི་ཨ་ནི་མགོ་བཏགས་ཞུས་བྱས་བསྡད་ཀྱི་དགོངས་པ་རྩ་བ་ཉིད་ནས་ཡོད་མ་རེད། འདས་པའི་བརྒྱུད་རིམ་ནང་ལོགས་ཁོང་ཚོ་བགྲེས་པ་ཚོ་ཡིན་པ་ཡིན་ནའི། བོད་ནང་ལ་བཞུགས་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་མི་160་གི་སྐུ་སྲོག་མཆོད་མེ་ཕུལ་བ་རེད། དེ་གའི་ཚང་མ་གིས་བོད་ལ་རང་དབང་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་བརྟན་བཞུགས་དགོས་ཀྱི་ཡོད། འབོད་སྒྲ་འདི་གཉིས་གཉིས་རེད། ད་ལྟ་ཡིན་ནའི་ད་ག་རང་རེད། སྔོན་ལ་ད་ག་རང་རེད། དེ་ཡིན་དུས་དེ་དང་འབྲེལ་བའི་ཐོག་ནས་ང་རང་ཚང་མས་ཀྱི་ད་དགོངས་པ་བཞེས་བྱས་མགྱོགས་ནས་མྱུར་དུ་ཨ་ནི་འགྱུར་བ་གཏང་དགོས་ཡ་དེ་དཔེ་གལ་ཆེན་པོ། དེ་གལ་ཆེན་པོ་ཞིག་ཆགས་བསྡད་ཤག་བསམ་དྲན་གྱི་འདུག་ལགས། རེད་ད། རང་བཙན་གྱི་འཐབ་རྩོད་ལབ་ཡ་དེ་ད་ག་ཤོག་རེད། ང་ཚོ་སྔོན་མ་ག་རེ་ཕར་ཤོར་བ་དེ་ཨ་ནི་ཚུར་དགོས་ཡོད་ལབ་ཀྱི་ཡོད་རེད། དེ་དགོས་ཡོད་ལབ་ཡ་དེ་ཡང་ད་ང་རང་ཚོ་བོད་པ་ལ་ཡ་ད་ག་ཤོག་རེད། བདག་དབང་ཡོད་དེ་ཡོད་ཅིག་སོ་སོའི་བདག་དབང་ཡོད་རྒྱུ་དེ་ཚུར་དགོས་ཡོད་ལབ། ད་དེ་དོན་དག་དེ་རྡོག་རྡོག་དེ་བདེན་པ་ཆགས་ཡོད་རེད། བྱས་ཙང་རང་བཙན་གྱི་འཐབ་རྩོད་དེ་བདེན་པའི་གི་འཐབ་རྩོད་ཆགས་ཡོད་རེད་བ། ད་དབུ་མའི་ལམ་དེ་ཡང་ད་ཁྱེད་ཀྱིས་གསུངས་པ་ནང་བཞིན་ཚོང་གི་དཔེ་ཅིག་བཞག་པ་རེད། ཚོང་ཟེར་མཁན་དེ་ཁེ་བཟང་རག་གི་ཡོད་ན་རྒྱབ། ཁེ་བཟང་རག་གི་མེད་ན་ཕར་བཞག་བཞག་ཡོད་རེད། ཡིན་ན་ང་ཚོའི་གི་རང་བཙན་འཐབ་རྩོད་དེ་ཚོང་ནང་བཞིན་ཅིག་མ་ཡིན་དུས་ཙམ་པ། ཐོག་མར་བོད་ནས་59ལ་བཙན་བྱོལ་ལ་སླེབས་དུས་ཙམ་པ་ནས་མགོ་ནས་ཅིག་ནས་གཞུག་བར་དུ་རྒྱལ་ཁབ་དེ་ཚུར་ལེན་ཡག་གི་ལས་འགུལ་བརྩམས་ཀྱི་ཡིན། རྒྱལ་ཁབ་སླར་གསོ་བྱེད་ཀྱི་ཡིན། རང་བཙན་བྱེད་ཀྱི་ཡིན་ལབ་ཚུར་སླེབས་རེད། ད་འདི་རང་བཙན་འཐབ་རྩོད་དེ་ཚོང་མིན་དུས་ཙམ་པ་ཁེ་བཟང་བྱུང་ན་རྒྱབ། མེད་ན་བཞག་བྱེད་ཡ་མེད་དུས། ཁོ་འཇོན་ན་མ་འཇོན་ན་ཁོ་འཐབ་རྩོད་བྱེད་ཡིན་དུས་མ་རག་བར་དུ་ཚུར་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། དེ་ཡང་ད་ངས་བཤད་པ་སྐད་ཆ་དེ་སྔོན་མ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་དྲུག་པ་སྐབས་སུ་ཕ་གའི་ལྔ་པ་གི་སྐབས་སུ་རེད། རྒྱ་གར་རྡ་རམ་ས་ལ་ལ་ཡ་མཁས་དབང་ཨ་ནི་རྒན་ལྷ་བཟང་ཚེ་རིང་ལགས་ཀྱིས་འདུག་གསུངས་གནང་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་དུས་ཚོད་ལོ་40ལྷག་ཅིག་ད་ཚོང་དང་མ་སོང་ན་དབུ་མའི་ལམ་སྒང་ལ་བཏང་ཚར་རེད། ད་འདི་ཧང་སང་ཡག་གི་བློས་བཏང་དུས་ཚོད་རིན་ཐང་མི་ད་ཅིག་མང་པོ་ཅིག་འདི་སྒང་ལ་ཡ་དུས་ཚོད་དང་མ་སོང་ན་འཕྲོ་བརླག་འགྲོ་ཚར་རེད། ད་འདི་ཁྱེད་ཀྱིས་ད་གིན་གསུངས་པ་ནང་བཞིན་ད་ཁེ་བཟང་མི་འདུག་ད་འདི་བཞག་ཡག་གི་མཚམས་ལ་ད་དངོས་གནས་དུས་ཚོད་དེ་སླེབས་རེད། འདི་དང་འབྲེལ་ཐོག་ནས་ད་གིན་གོང་དུ་ཁྱེད་ཀྱིས་ཡང་ད་ཨ་རི་གི་རོགས་སྐྱོར་དང་དེ་ཚོ་གསུངས་རེད། ད་ཨ་རི་གི་རོགས་སྐྱོར་འདྲ་བོ་ཞིག་ད་བོད་གཞུང་ད་ལྟ་རོགས་སྐྱོར་ཆེ་ཤོས་དེ་རེད། འདི་སྒང་ལ་ངས་བསམ་ཚུལ་ཏོག་ཙམ་ཞུས་པ་ཡིན་ན། ང་རང་ཚོ་འགོ་ཁྲིད་དང་དེ་འདྲ་གི་ཡང་ད་ཁྱེད་ཀྱིས་མ་འཇོན་པ་དེ་གསུངས་པ་རེད། དེ་གཞི་བཟུང་གིས་ད་ང་འདྲ་བོ་བྱས་ན་དེ་ཐད་ཀར་ད་ཨ་རི་གི་ཡང་ད་མི་སྣ་དེ་འདྲ་གི་བཀའ་མོལ་བྱུང་སོང་། དེ་ནང་ལོགས་ལ་ཁ་ཤས་ཅིག་ད་ངས་མིང་བཏོན་ན་འགྲིག་གི་མ་རེད། ད་འདི་དོ་བདག་ཨ་ནི་སེ་ནེཊ་འདི་འདྲ་བོ་བྱས་ན་ཨ་ནི་ཨ་རི་དམངས་གཙོ་ཚོགས་པ་གི་རོ། ཨ་ནི་རྒྱབ་སྐྱོར་བྱེད་མཁན་ཞིག་རེད། དེ་ཁོ་རང་ཚོ་ག་རེ་གསུང་གི་འདུག་ལབ་ན། ཁྱེད་རང་ཚོ་གི་འགོ་ཁྲིད་འདིར་སླེབས་པའི་སྐབས་སུ་ཨ་རི་གི་འདེམས་ཐོན་ཨ་ནི་སྲིད་འཛིན་དམ་འབུལ་བྱེད་རན་རྒྱུ་རེད། ད་སྲིད་འཛིན་ཐོབ་བྱས་དམ་འབུལ་བྱེད་རན་འགྲོ་ཡོད་རེད། དེའི་སྐབས་དེ་ལ་འདིར་སླེབས་བྱས་ཨ་ནི་ག་རེ་ཞུ་དགོས་རེད། དམངས་གཙོ་ཚོགས་པ་གི་འགོ་ཁྲིད་ཅིག་ལ་ཡ་གཟེངས་རྟགས་སྤྲད་ཨེ་འདྲ་བྱེད་ཀྱི་འདུག་བ། དེ་འདྲའི་འདྲ་བོ་བྱས་སོང་ན། ད་ལྟ་བདམས་ཐོན་སྲིད་སྐྱོང་དེ་གིས་ཁྱོད་ཚོ་ལ་དཀའ་ངལ་འཕྲད་ཀྱི་རེད་ད་ལབ་ནས་ལབ་སོང་། འདི་རྗེས་ལ་ཏག་ཏག་ད་ང་ཚོ་དཔལ་འབྱོར་དཀའ་ངལ་འཕྲད་ཡ་དང་དེ་ཆད་པ་རེད། འདིའི་རྗེས་ལ་ཡང་ཁ་སང་ཉེ་ཆར་ཡང་ང་རང་ཚོ་གི་འགོ་ཁྲིད་དེ་ཌི་སི་ལ་ཕེབས་རེད། ཡང་ད་ག་རང་མཉམ་དུ་པར་བརྒྱབ་བྱས་དྲ་རྒྱ་ནང་བཀྲམ་བྱས་དེ་འདྲ་བྱས་ཤག་དེའི་སྐབས་སུ་ཡང་མཚུངས་ད་སྨྱོན་པ་རང་ཆགས་པ་རེད། ད་འདི་ད་རྩ་ནོར་རེད། དེ་ལབ་མཁན་དེ་ཡང་ད་དམངས་གཙོ་ཚོགས་པ་ཁོ་རང་ཚོ་གི་མི་རེད་རོ། ཕ་གི་ནང་གི་དེ་ག་རང་ད་འདི་འདྲའི་བྱས་པ་ཡིན་ན་ད་དོལ་རྒྱལ་ནས་ཡང་ད་ཁྱོད་ཚོ་རོགས་དངུལ་དེ་ཚོ་དཀའ་ངལ་འཕྲད་ཀྱི་རེད་ད་གསུངས་འདུག་བྱས་ཙང་ད་འདི་འདྲའི་མཐོང་དུས་ད་ང་ཚོ་འདྲ་བོ་ཅིག་གིས་ད་ང་རང་ཚོ་གི་འགོ་ཁྲིད་ལ་ཡར་ཞུ་ག་འགྲོ་ན་གསན་འཇོག་གནང་གི་མ་རེད། བརྩི་འཇོག་གནང་གི་མ་རེད། རྩ་ནས་ད་འདི་ད་ལོ་ངོ་མང་པོ་གི་ལོ་ཉམས་མྱོང་ནང་ལྟ་བ་ན་འདི་མི་འདུག་འདི་ཡིན་དུས་ཙམ་པ་ད་ང་རང་ཚོ་ཁ་སང་ད་ཉེ་ཆར་ང་ཚོ་གི་ཞུ་གཏུག་ལས་འགུལ་ཅིག་བརྩམས་བྱས། ཨ་ནི་འདི་ནང་ལ་ད་དེ་འདྲའི་འབོད་སྐུལ་ཞུས་བཞག་ཡོད། ད་འུ་ཐུག་བོང་གུ་གྱེན་ལ་མཆོངས་ལབ་ནང་བཞིན་ད་ང་ཚོ་འུ་ཐུག་བྱས་ད་དེ་འདྲ་ཨ་རི་ལ་ཡང་འབོད་སྐུལ་ཞུས་བཞག་ཡོད། ད་ང་ཚོ་ཡིན་ན་ད་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བྱས་ཡོད་རེད་དུ་ཞུས་པ་རེད། ད་གསུང་ཡས་ལ་བོད་པ་གི་འགོ་ཁྲིད་མང་པོ་ཅིག་གིས་ད་ང་ཚོ་བོད་པ་ཡིན་དུས་ཙམ་པ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་དབྱེ་བ་ཕྱེ་རྒྱུ་ཡོད་མ་རེད་གསུངས། ད་ང་ཚོ་འདྲ་བོ་བྱས་ན་དེ་འདྲའི་དབྱེ་བ་ཕྱེ་ཕྱེ་མེད། ཡིན་ན་ཡང་བོད་ལ་ཨང་ཀི་དང་པོ་བཞག་བྱས། བོད་རྒྱལ་ཁབ་ལ་སུ་གིས་ང་ཚོའི་གི་དགྲ་བོ་ལ་སུས་ཁ་གཏད་བཅག་གི་འདུག་ན་འདི་ལ་ང་ཚོ་གཙོ་བོ་རྒྱབ་སྐྱོར་བྱེད་ཡོད། མ་གཏོགས་ཅིག་གིས་སང་ཉིན་དམངས་གཙོ་ཚོགས་པ་གི་འགོ་ཁྲིད་ཅིག་གིས་ཨ་ནི་ང་ཚོ་དགྲ་བོ་ལ་ཡ་ཁ་གཏད་བཅག་བྱས་བོད་པ་ལ་ཕན་ཐོགས་བྱེད་ང་ཚོ་འདི་རྒྱབ་སྐྱོར་བྱེད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་འགོ་ཁྲིད་དེ་ཚོ་གིས་དངོས་གནས་དབྱེ་བ་ཕྱེ་གི་འདུག་དབྱེ་བ་ཕྱེ་རྒྱུ་ཡོད་མ་རེད་བསམ་གྱི་འདུག་ད་ད་ལྟ་ངས་གོང་དུ་ཞུས་པའི་གཟེངས་རྟགས་ཕུལ་སྟངས་འདི་འདྲ་བོ་བྱས་ན་ད་དེ་རིང་ངེད་ཀྱི་འདི་དྲ་རྒྱ་བརྒྱུད་དེ་ནས་བཙན་བྱོལ་གྱི་འགོ་ཁྲིད་མི་སྣ་ཚོ་གིས་གསན་གཟིགས་གནང་བྱས་དེའི་ཐོག་ལ་ཏོག་ཙམ་དམ་འཛིན་གནང་ཐུབ་ན་དཔེ་གནད་འགག་ཆེན་པོ་མཐོང་གི་འདུག་ར། དེ་ཡིན་ཐུབ་བསྟན་ལགས་ཀྱིས་ག་འདྲ་འདྲ་བོ་ཅིག་དགོངས་ཀྱི་འདུག་ད་ག་རང་རེད། ད་ང་ཚོ་གནས་སྟངས་དེ་བཙན་བྱོལ་སྒྲིག་འཛུགས་ཀྱི་གནས་སྟངས་དེ་ཆབ་སྲིད་ཀྱི་དཀའ་ངལ་གྱི་འོག་ལ་བསྡད་དེ་ཡོད་དུས། ཆབ་སྲིད་པ་ཟེར་དུས་ག་ནས་ཏན་ཏན་གྱི་འཛམ་བུ་གླིང་གི་འགྱུར་ལྡོག་འགྲོ་བའི་སྐབས་ལ་སོ་སོའི་གི་ཆབ་སྲིད་ཀྱི་གོ་སྐབས་དེ་ལེན་ཐུབ་པ་གནང་དགོས་དེ་དཔེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་དེ་ཡིན་དུས་ག་ནས་ང་ཚོ་དྲང་བདེན་ཆབ་སྲིད་ཀྱི་རྒྱུས་མངའ་གང་ཡང་ཡོད་མ་རེད་དེ། ག་ལ་གང་འཚམ་གྱི་ཅིག་འགྲོ་སྟངས་ཅིག་ཧ་གོ་གི་འདུག་བ། དེ་འདི་ད་འགོ་ལ་བཞུགས་མཁན་ཚོ་ཡིན་པ་ཡིན་ན་ད་ཆབ་སྲིད་ཀྱི་རྒྱུས་མངའ་ཡོད་རེད། ཤེས་ཚད་ཡོད་རེད། ཡིན་པ་ཡིན་ནའི་ཡང་འདི་གས་ལ་དགོངས་པ་མ་བཞེས་པ་ཅིག་ཕུགས་རྒྱང་རིང་པོའི་གི་ཐོག་ལ་དགོངས་པ་མ་བཞེས་པ་ཅིག་ཁ་རི་ཁ་ཐུག་གི་སོ་སོའི་གི་རྐུབ་བཀྱག་དང་འདི་འདྲས་ལ་དགོངས་པ་བཞེས་བྱས་ཕྱག་ལས་གནང་བསྡད་ཀྱི་འདུག་ཨ་ནི་སོ་སོའི་གི་རོགས་པ་དང་འདི་གས་ཀྱི་ཁ་ལ་བརྟེན་བྱས་འདི་འདྲས་གནང་བསྡད་པ་ཡིན་ན་ཨ་ནི་ང་ཚོ་དངོས་གནས་བོད་ཟེར་ཡ་དེ་རྩ་མེད་ཤུལ་མེད་འགྲོ་ཡ་གི་ད་ཉེན་ཁའི་གནས་སུ་ལྷུང་ཡ་ཡིན་པ་དང་། ཨ་ནི་དེ་གི་ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་ཨ་ནི་ད་ལྟའི་གི་ཨ་ནི་ཅིག་ལས་ཐོག་གི་ཨ་ནི་དེ་གའི་གནང་བསྡད་མཁན་མི་སྣ་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་མིང་རྗེས་ངན་པ་ཞེ་པོ་ཅིག་སྒང་ལ་ཆགས་ཡ་ཡིན་པ། ལྷག་དོན་དུ་ཨ་ནི་ཅིག་བོད་ནང་ལ་བཞུགས་པའི་ཨ་ནི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་ལ་དངོས་གནས་དྲང་གནས་ཅིག་གི་ཁོ་རང་ཚོ་ཉིན་འཁྱོལ་ནས་མཚན་འཁྱོལ་གྱི་ཡོད་མ་རེད་པ། དེ་གས་ལ་ད་དཔེ་རྩིས་མེད་རྡོག་རོལ་བཏང་གནང་འདུག་བ། བཀའ་མོལ་གནང་ཕྱོགས་ཐད་ལ་བོད་དེ་ཨ་ནི་ཅིག་ག་ཟེར་དགོས་རེད། རང་བཙན་གྱི་རྒྱལ་ཁབ་མ་རེད་ཟེར་ཡ་འདྲ་པོ་དང་། བོད་ནང་ལོགས་སྐད་ཡིག་དེ་གས་ད་ག་ཅིག་བཀའ་མོལ་དཔེ་མི་སྲིད་ཐད་འདྲ་པོ་ང་ཚོ་མི་དཀྱུས་མ་གིས་བཤད་མ་ཤེས་དེ་གས་གསུངས་དེ་གས་འདྲ་མང་པོ། དེ་ཅིག་དེ་དངོས་གནས་དྲང་གནས་ཅིག་གི་ད་གནས་ཚུལ་སྐྱོ་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་འདུག་དེ་གའི་རིས་སུ་ཆུད་པ་དེ་ཏན་ཏན་འགྱུར་བ་བཏང་དགོས་ཀྱི་འདུག་དེ་གའི་རིས་སུ་ཆུད་པ་དེ་གའི་ཏན་ཏན་བཟོས་གནང་དགོས་ཀྱི་འདུག་དེ་གའི་ཐོག་ལ་དགོངས་པ་རྒྱ་ཆེ་བཞེས་ཡ་དང་ཐུགས་སྣང་ཆེ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ་ཡ་ཡིན། དུས་ཚོད་རྐྱེན་པས་ད་ང་ཚོ་བགྲོ་གླེང་མཐའ་མ་ཅིག་ཞུས་ན། གལ་ཆེ་ཤོས་དེ་ད་ང་ཚོ་རྒྱལ་ཁབ་སླར་གསོ་བྱས་དེ་རེད། ཁྱེད་དང་ད་ང་ཚོ་གཡས་གཡོན་ལ་མང་ཆེ་ཅིག་རང་བཙན་གྱི་འཐབ་རྩོད་བྱེད་མཁན་ཅིག་རེད། འཐབ་རྩོད་བྱེད་མཁན་ཚང་མ་གི་དམིགས་ཡུལ་གཙོ་བོ་དེ་ང་ཚོ་བོད་རྒྱལ་ཁབ་དེ་སླར་གསོ་བྱས་ནས་རང་བཙན་གཙང་མ་ཅིག་ལེན་ཐུབ་ཡ་དེ་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་གི་ལས་འགུལ་ཆེ་ཕྲ་ཆུང་གསུམ་སོ་སོའི་གི་འཇོན་ཚོད་དཔག་ཚོད་ལ་དཔག་པའི་གང་ཐུབ་གང་ནུས་ཀྱི་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། དེ་ཡིན་དུས་ཙམ་པ་ཡིན་ན་ཡང་གནས་སྟངས་རྒྱ་ཆེ་ས་ལ་ལྟ་བ་ཡིན་ན་ང་ཚོ་མི་མང་མང་པོ་ཅིག་ད་དེ་གོམས་ཅིག་མེད་དེ་ངས་འདྲ་བོ་ཞིག་མཐོང་དུས་ང་ཚོ་ལ་ཡ་སེམས་པ་ནང་ལ་མ་བདེ་སང་སང་ཅིག་ཡོད་རེད། ཡིན་ན་ཡང་ད་དེ་གའི་ཚང་མ་ང་ཚོ་གི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ད་རང་བཙན་སྒང་ལ་འགྲོ་དགོས་ཡ་གི་ད་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ན་མི་མང་འདུག་ཟེར་མཉམ་དུ་ལངས་ཀྱི་མེད་དུས་ཙམ་པ། འདི་གི་ཐོག་ལ་ཨ་ནི་དགོངས་ཚུལ་ག་འདྲ་འདྲ་བོ་ཞིག་འདུག་ག་འདྲ་འདྲ་བོ་བྱས་ནས་ང་ཚོ་མི་མང་ཚང་མ་སོ་སོའི་རྒྱལ་ཁབ་ལ་བརྩེ་བ། སོ་སོའི་མི་རིགས་ལ་ཞེན་ཁོག་ལ་རྒྱ་ཡོད་པའི་ཐོག་ནས་རང་བཙན་ཚུར་ལེན་དགོས་ཡ། ང་ཚོ་རང་བཙན་དེ་ཚོང་ནང་བཞིན་མ་ཡིན་པ་རྦད་དེ་འཐབ་རྩོད་ཡིན་དུས་ཙམ་པ། བདེན་པའི་འཐབ་རྩོད་ཡིན་དུས་འདི་སྒང་ལ་ནུས་པ་ཚང་མ་ཨ་ནི་བཙན་བྱོལ་ནང་ལོགས་ལ་མི་ཚེ་སྐྱེལ་བའི་ཞོར་ལ་ཡ། དེ་ནས་ག་རེ་ཞུ་དགོས་རེད། སྐྱིད་པོ་རྒྱག་པ་ཕྱིན་བསྡད་ཡ་མེད་པ། སོ་སོ་གི་དུས་ཚོད་གང་བྱུང་ཅིག་ད་རྒྱལ་ཁབ་སྒང་བཏང་དགོས་ཀྱི་ཡོད་དུས་ཙམ་པ། དེ་འདྲའི་བཏང་ཡ་ལ་ད་ཀུན་སློང་དང་འབྲེལ་བའི་ཐོག་ནས་ད་མི་མང་ཚོ་གིས་ག་འདྲ་འདྲ་བོ་ཅིག་བྱས་ནས་ང་ཚོ་ནུས་པ་མཉམ་སྤུངས་བྱས། ད་མི་མང་ཚོ་དེ་དགོངས་པ་ག་འདྲ་འདྲ་བོ་ཅིག་བྱས་ན་ཡག་པོ་ཡོང་ས་རེད་དྲན་གྱི་འདུག་ད་འདིའི་ཐོག་འདི་ལ་གཙོ་བོ་འདྲ་བོ་འདི་ད་དཔེ་ཆ་མཚོན་པ་ཡིན་ན། སྤུ་གུའི་ངུ་ས་ཕ་མ་ཟེར་བ་རེད། འདི་ནང་བཞིན་བྱས་བྱས་ང་ཚོ་མི་མང་གི་ནི་ཅིག་བདེ་སྡུག་ཞུ་ས་དེ་ང་ཚོ་བཙན་བྱོལ་བོད་གཞུང་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བཙན་བྱོལ་བོད་གཞུང་ཟེར་དེ་ལས་ཀྱི་སྣེ་མོ་བ། ད་ལྟའི་སྐབས་སུ་བབས་པའི་གི་ལས་ཀྱི་སྣེ་མོ་བ་ཚོ་ལ་ད་ང་ཚོས་གི་འགྲིག་གི་འདུག་ན་འགྲིག་གི་འདུག་ཐུགས་རྗེ་ཆེ། རྗེས་སུ་ཡི་རང་བསྔགས་བརྗོད་ཞུ་ཡས་དེ་རེད། རེད་པ། འགྲིག་གི་མི་འདུག་འགྲིག་གི་མི་འདུག་ཟེར་བྱས་བྱས་ང་ཚོ་ཞུ་དགོས་ཀྱི་ཡོད་རེད། ཞུ་ཐུབ་པ་དགོས་ཀྱི་ཡོད་རེད། དེ་མ་ཞུས་པ་ཡིན་ན། དེ་སོ་སོ་ནག་ཉེས་ཆགས་ཀྱི་ཡོད་རེད། དེ་ང་རང་ཚོ་ཐོབ་ཤོར་རེད། དེ་ང་རང་ཚོ་རྗེས་ལུས་ཀྱི་རྣམ་པ་རེད། རེད་པ། དེ་ཡིན་དུས་ག་ནས་ད་ང་ཚོ་དྲན་བསྡད་ཀྱི་ཨ་ནི་ད་ཁ་སང་དེང་སང་གི་ཐོག་ནས་སྤྱི་པ་དེ་རྩ་ཆེན་པོ་བརྩིས་བྱས་གོང་དུ་བཀུར་བྱས། ཨ་ནི་མི་རེ་ཟུང་ལ་ཕོག་པ་ཡིན་ནའི་གང་ཅི་སྤྱི་པའི་རྩ་དོན་ལ་ཕན་རོགས་བྱེད་ན་ཡིན་དང་ཡིན་བསམ་པའི་ཐོག་ནས། ཨ་ནི་ང་ཚོས་ཀྱི་ད་ཁ་ཐུག་བྱས་ན་ད་ཡིན་ཞུས་དང་ཞུས། རེད་པ། ཨ་ནི་ད་ད་ལྟའི་དུས་ཚོད་དེ་ཨ་ནི་དྲ་རྒྱ་གི་དུས་ཚོད་ཡིན་དུས་ཀ་ནས་ཤ་དང་ཞོག་ལ་ཨ་ནི་དྲ་རྒྱའི་ཐོག་ལ་མར་ཐོན་བྱས་ཞུས་བསྡད་དགོས་ཡ་དེ་རྒྱུ་མཚན་འདི་ལ་ཐུག་གི་ཡོད་རེད། དེ་ང་ཚོ་ཚང་མ་ལ་འགན་ཡོད་པ་སོང་ཙང་འགན་འཁྱེར་དགོས་ཀྱི་ཡོད་པ། རེད་པ། ཁ་ནས་འགན་འཁྱེར་དགོས་ཀྱི་འདུག་ཞུས་པ་ཙམ་མ་ཡིན་པ་སོ་སོས་འགན་འཁྱེར་བྱས། རེད་པ། སོ་སོ་ཙམ་མ་ཡིན་པ་སོ་སོ་ནང་མི། རེད་པ། སྤྱིར་བཏང་ད་ལྟའི་དུས་ཚོད་དེ་ལ་ཨ་ནི་དྲ་རྒྱ་ཐོག་ནས་རེད། ཨ་ནི་ཅིག་མིའི་འཛོམས་ས་སྒེར་ལ་རེད། ཅིག་མར་ཁ་ལོག་བྱས་བཤད་མཁན་དེ་མང་པོ་ཞེ་དྲག་ཡོད་རེད། ཉན་མཁན་ལས་བཤད་མཁན་མང་དྲགས་ཡ་འདྲ་བོ་ཅིག་ཡོད་རེད་པ། གཅིག་ལས་གཅིག་ཁ་བདེ་བདེ་ལྕེ་རྣོ་རྣོ་བཤད་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་དངོས་སུ་མ་གིའི་སྡིངས་ཆ་སྒང་ལ་མར་སླེབས་བྱས་ཨ་ནི་ལག་བསྟར་བྱེད་སྒང་སླེབས་ཡོང་དུས་ཨ་ནི་ཕལ་ཆེར་ཧ་ལམ་ཅིག་གི་དཀོན་པོ་ཞེ་པོ་ཅིག་དེ་གའི་གོ་རྒྱུ་ཚོར་རྒྱུ་ཁོ་རང་ཡོད་མ་རེད། རེད་པ། གོ་རྒྱུ་ཚོར་རྒྱུ་ཁོ་རང་ཡོད་མ་རེད། དཔེ་མཚོན་ཅིག་ཞུས་པ་ཡིན་ན། ཁ་སང་ཉེ་བའི་ཆར་ལ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་ཨ་ནི་ཅིག་མ་གི་ལ་ནིའུ་ཡོག་ནིའུ་ཇར་སི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ནས་མ་གིའི་མཛད་སྒོ་ཅིག་ཚོགས་གནང་བ་རེད། རེད་པ། ཇེག་སན་ཧའི་ལ། ད་འདིའི་སྐབས་དེ་ལ་དངོས་སུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་འདི་ཉིན་མོ་དེ་ཕེབས་ཡོད་པ་ཡིན་ན་ང་ཚོ་ལ་མཇལ་ཁ་ཅིག་དང་ཕར་ཞིག་ཞལ་མཇལ་ཡག་པོ་ཅིག་རག་གི་མ་རེད། ཐག་རིང་པོ་ནས། མདུན་ལ་ནི་ཨ་བུ་ང་ཡི་བེ་ཀ་རྡོ་ཡི་དཔེ་འཚང་ཁ་ཤིག་ཤིག་བྱས་བྱས་དཔེ་ཁྲི་ཕྲག་མང་པོ་དེ་འཛོམས་ཡོང་གི་རེད་པ། དེ་ཡིན་དུས་ད་ཁོང་ད་ལྟའི་དཀའ་ངལ་འོག་ལ་ལྷུང་བསྡད་ཡོད་དུས་ཀ་ནི་ཨ་ནི། དེ་དཀའ་ངལ་འདི་འདྲ་ཞིག་ཨ་ནི་ང་ཚོའི་ཕར་འཛམ་བུ་གླིང་སྒང་ལ་ཨ་ནི་གསལ་སྟོན་བྱེད་དགོས་ཀྱི་འདུག་ཨ་ནི་དེའི་ཐོག་ལ་ཨ་ནི་གནད་ཡོད་མི་སྣ་ཚོ་ཆིབས་བསྒྱུར་གནང་རོགས་ཞེས་མགྲོན་བརྡ་ཕུལ་ཡོད་པ་ཡིན་ནའི་དེ་གའི་ཐོག་ལ་ཨ་ནི་མགྲོན་བརྡ་དེ་ག་ལ་རྩིས་མེད་བཏང་བ་རེད་པ། ད་ལྟའི་གི་ཨ་ནི་ཅིག་གནད་ཡོད་ཀྱི་མི་སྣ་ཡིན་ཟེར་བྱས་བྱས་སྒྲིག་འཛུགས་ཀྱིས་བཙུགས་བཞག་པའི་མི་སྣ་ཚོ་བྲོས། ཧ་ལམ་ཅིག་གིས་བྲོས་འགྲོ་གི་ཡོད་རེད་པ། ད་ལས་འགུལ་འདི་གའི་ཐོག་ལ་མི་མང་པོ་ལྟ་ཁུངས་ལྟ་གི་ཡོད་མ་རེད་པ། འོ་འདི་འདྲའི་ཡིན་དུས་ཀ་ནས་འདི་གའི་རིགས་ཞུ་བ་ད་དཔེ་མི་སྲིད་པའི་ད་ཅིག་སྡིག་པ་མིག་བཙུམ་ཟེར་ཡོད་རེད་པ། ང་ཚོའི་བོད་པའི་བཤད་སྲོལ་ཅིག་སྡིག་པ་མིག་བཙུམ་རེད་པ། ལས་འབྲས་ལ་ཁྱད་གསོད། དངོས་ཡོད་གནས་ཚུལ་བྱེད་ཀྱི་ཡོད། ད་རྒྱ་གུང་ཁྲན་ལས་འདི་གའི་སྡུག་པ་རེད། རྒྱ་གུང་ཁྲན་ཤེས་ཀྱི་ཡོད་མ་རེད་པ། རྒྱ་མི་རིགས་ཟེར་དེ་གི་ལས་རྒྱུ་འབྲས་ཁས་ལེན་གྱི་ཡོད་མ་རེད། སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་མ་རེད། ང་ཚོ་ཁས་ལེན་གྱི་ཡིན་ཟེར་གྱི་ཡོད་རེད་པ། ཁོ་རང་ཚོ་གིས་ཨ་ནི་འདི་འདྲ་གནང་བསྡད་དུས་དངོས་གནས་དྲང་གནས་བློ་ཕམ་གྱི་རང་བཞིན། འདི་སྒང་ལ་གོ་གནས་ཡོད་ཟེར་བ་ལྟོ་ལོབ་ཟ་གི་ཡོད་རེད་པ། འོ་འདི་ཡིན་དུས་ཀ་ནས་འདི་གའི་རིགས་ཞུས་པ་ད་རྗེས་ལུས་ཀྱི་རྣམ་པ། དེ་ཡིན་དུས་ང་ཚོ་མང་ཚོགས་ཀྱི་ཁྲོད་ནས་འདི་གའི་མཁྱེན་པའི་ཐོག་ནས་མི་སྣ་འདི་དང་འདི་བྱ་བ་འདི་གའི་ང་ཚོས་ཀྱི་ཧ་གོ་བའི་ཐོག་ནས་དེ་གི་རྗེས་སུ་མ་འབྲང་ཡ་གི་འབད་བརྩོན་གནང་དགོས་ཡ། ང་རང་ཚོ་རྩ་དོན་དང་འཐབ་རྩོད་ཀྱི་ཐོག་ལ་ནི་རྒྱུན་འཁྱོངས་དང་རྩ་དོན་འཐབ་རྩོད་ཀྱི་ཐོག་ལ་དངོས་གནས་དྲང་གནས་ཅིག་གིས་གཅིག་ཕན་གཅིག་གྲོགས་གནང་དགོས་ཡ། དེ་གའི་ཐོག་ལ་སོ་སོ་དངོས་གནས་དྲང་གནས་ཅིག་ལས་རྒྱུ་འབྲས་ཟེར་ནས་མི་འདུག་རྒྱལ་བ་རིན་པོ་ཆེ་བཀའ་ཟེར་ནས་མི་འདུག་ད་ག་རང་གིས་ང་ཚོའི་གི་ནི་སྒྲུབ་པའི་མཆོད་པ་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ད་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་རབ་དང་རིམ་པ་མང་པོ་ཕུལ་གྱི་འདུག་ཧ་ལས་པ་ཡག་པོ་རེད། ཡིན་པ་ཡིན་ནའི་ད་ལྟའི་གོང་ས་མཆོག་གི་ཨ་ནི་སྐུ་ངལ་གཙོ་བོ་འདྲ་པོ་དེ་ཁོང་བོད་ལ་ཕེབས་དགོས་ཀྱི་ཡོད་རེད། བོད་ལ་ཕེབས་ཐུབ་ཀྱི་ཡོད་མ་རེད། བོད་པའི་གི་བདེན་མཐའ་གསལ་དགོས་ཀྱི་ཡོད་རེད། བདེན་པའི་མཐའ་གསལ་ཡ་ལ་འཛམ་བུ་གླིང་མི་མང་ནས་རོགས་སྐྱོར་འཚོལ་དགོས་ཀྱི་ཡོད་རེད། རྒྱབ་སྐྱོར་འཚོལ་དགོས་ཀྱི་ཡོད་རེད། དེ་གས་ང་ཚོའི་གི་མ་འཛམ་བུ་གླིང་སྡིངས་ཆ་སྒང་ལ་ཨ་ནི་ཅིག་སྐད་ཤེས་མཁན་ཡི་གེ་ཤེས་མཁན་ཚོ་གིས་ཨ་ནི་སྙན་རྩོམ་རྒྱག་ཡ་རེད། རྩོམ་ཡ་རེད། ཨ་ནི་ཁྱབ་སྤེལ་བརྒྱུད་སྤེལ་གང་མང་མང་ཅིག་གནང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། དེ་ང་ཚོ་ཚང་མ་ལ་ཐུབ་མ་བྱེད་པ་རེད་མ་གཏོགས་མ་ཐུབ་པ་སུ་གང་ཡོད་མ་རེད། ཆེ་ཆུང་མེད་པ་ཐུབ་ཀྱི་རེད། ང་ཚོ་ཚང་མས་དེ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་དེ་ཡིན་དུས་ཨ་ནི་ང་རང་ཚོ་ད་བྱང་ཨ་རི་ཁུལ་ཡིན་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་ཚང་མས་ཀྱི་འདི་གའི་ཐོག་ལ་ལས་ཀྱི་སྣེ་མོ་བ་ཚོ་གི་འདི་གའི་ཐོག་ལ་ཐུགས་སྣང་བཞེས་ཡ་དང་ཨ་ནི་འདི་གའི་ཐོག་ལ་དགོངས་པ་རྒྱ་ཆེ་བཞེས་བྱས་ཨ་ནི་མང་ཚོགས་ལ་ཨ་ནི་གོ་སྐབས་ཕུལ་ཡ་དེ། ས་གནས་ཁག་ཅིག་ཡོད་རེད། ང་ཚོའི་ས་གནས་འདྲ་པོ་ཧ་ལས་པའི་འདི་འདྲའི་ཐོག་ལ་ཐུགས་སྣང་ཆེན་པོ་རེད། དེ་ཡིན་དུས་དེ་གའི་ཐོག་ལ་འདི་ཐུགས་སྣང་ཆེ་གནང་དགོས་ཡ། སྤྱི་པའི་རྩ་དོན་གྱི་ཐོག་ལ་ང་རང་ཚོ་སྐོར་ལ་ཞུགས་མཁན་ཚོ་གིས་མི་མང་མཉམ་དུ་ཁྲིད་ཐུབ་པ་གོ་སྐབས་དེ་བསྐྲུན་ཐུབ་པ་ཡིན་ན་འདི་ངས་གལ་ཆེན་པོ་ཞེ་པོ་མཇལ་གྱི་འདུག་བསམ་དྲན་གྱི་འདུག་འོ་དེ་འདྲའི་ཞུ་འདོད་བྱུང་། ལགས་སོ། ད་ང་ཚོ་དེ་རིང་དུས་ཚོད་རྐྱེན་པས་ནི་མཇུག་སྡོམ་ཞུ་དགོས་ཀྱི་འདུག་ཨ་ནི་ད་མཐའ་མ་དེ་ལ་ཡ་སྟོབས་ལྡན་ལགས་ཀྱིས་ཨ་ནི་འཐབ་རྩོད་སྒང་ལ་དགོངས་ཚུལ་ཅིག་གསུང་བ་ཡིན་ན་ཨ་ནི་གསུངས་བྱས་མཐའ་མ་དེ་ཨ་ནི་གསན་གཟིགས་གནང་མཁན་དང་ཚང་མ་ལ་ཡ་མཇུག་སྡོམ་གྱི་འཚམས་འདྲི་ཅིག་མཇུག་སྡོམ་ཞིག་གསུང་བཤད་ཞིག་གནང་རོགས་གནང་ཞུ་ཡ་ཡིན། ཨོ། ད་ཅི་ངས་གོང་དུ་སྤྱི་བཏང་ཆ་ཚང་ཞུས་ཚར་བ་ཡིན། ད་གཙོ་བོ་འདྲ་པོ་དེ་ང་རང་ཚོ་ཕྱི་ལོགས་ལ་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་རྫོགས་དེ་ཨ་ནི་ང་རང་ཚོ་བོད་ནང་བཞུགས་པའི་བོད་རིགས་སྤུན་ཟླ་ཚོ་གི་མགྲིན་ཚབ་པ་ཆགས་བསྡད་ཀྱི་ཡོད་རེད། རེད་པ། ཁོ་རང་ཚོ་ཨ་ནི་ནང་ལོགས་ལ་མྱངས་བསྡད་ཡོད་རེད། དཀའ་ངལ་ཡོད་རེད། དཀའ་ངལ་བཤད་ས་ཡོད་མ་རེད། རེད་བ། རང་དབང་ཡོད་མ་རེད། གོ་སྐབས་ཡོད་མ་རེད། ང་ཚོ་ལ་གོ་སྐབས་ཡོད་རེད། ང་ཚོ་གོ་སྐབས་ཡོད་པ་དེ་ད་ང་ཚོས་ཀྱི་བོར་བརླག་བཏང་པ་ཡིན་ན་ང་ཚོ་ཕངས་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཨ་ནི་ང་རང་ཚོ་གི་རྒན་རབས་རྣམ་པ་ཚོ་གི་སྐུ་ལས་ནུས་པ་གང་ལྕོགས་ཀྱིས་འཇོན་ཐང་ག་ཚོད་ཡོད་པ་དེ་བཏོན་བྱས་སྐུ་ལས་བསྐྱོན་བཞག་རེད། ད་མང་པོ་ཅིག་བཞུགས་ཡོད་མ་རེད། འཇིག་རྟེན་འདི་ནས་ཕེབས་གྲུབ་པ་རེད་ད། དེ་ང་རང་ཚང་མ་མི་རེ་ངོ་རེ་སོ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 ་ཕ་མེས་ཀྱི་ལོ་རྒྱུས་དང་སྤོ་བོ་རྨོ་མོ་ཚོ་གི་ལོ་རྒྱུས་དེ་གས་གཟིགས་བྱས། བཀའ་སློབ་དེ་གས་ཨ་ནི་སོ་སོ་དྲན་པ་བྱས་བྱས། ཨ་ནི་རེད་འདུག་མི་འདུག་དཔྱད་པ་གནང་རེད་པ། དཔྱད་པ་གནང་པའི་ཐོག་ནས་ད་ལྟའི་གནས་བབ། པཱ་ལགས་ཨ་མ་ལགས་ཚོ་གི་སྤོ་བོ་རྨོ་མོ་ཚོ་གི་གནས་བབ་དེའི་ཐོག་ལ་ང་ཚོ་གསོ་སྐྱོང་ག་འདྲས་བྱེད་དོ། རེད་པ། ད་ད་ལྟའི་གནས་བབ་ང་ཚོ་སོའི་གནས་བབ་དེ་ག་འདྲས་ཅིག་རེད་དོ། གནས་བབ་འདིའི་ཐོག་ལ་ཨ་ནི་སོ་སོས་ག་རེ་བྱེད་ཀྱི་འདུག་སྤོ་བོ་རྨོ་མོ་ཁོ་རང་ཚོ་གནས་སྟངས་སྐྱོ་པོ་འདིའི་སྐབས་ལ་ཨ་ནི་བོད་རྒྱལ་ཁབ་དང་མི་རིགས་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཞུམ་པ་མེད་པའི་ཐོག་ནས་སྙིང་སྟོབས། ཨ་ནི་བོད་རྒྱལ་ཁབ་སླར་གསོ་བྱེད་རང་ལ་དགོངས་པ་བཞེས་བྱས་བཞུགས་པ་རེད། ཨ་ནི་འཇིག་རྟེན་འདི་ནས་ཕེབས་གྲུབ་པ་རེད། ད་ང་ཚོ་དེ་གི་ཤུལ་བཞག་ཡིན་ཟེར་གྱི་ཡོད་རེད། ད་ང་ཚོས་ཀྱི་གནང་དགོས་ཡ་དེ་ང་ཚོའི་ལས་འགན་ལ་བབས་བསྡད་ཡོད་རེད། ང་ཚོའི་ལས་འགན་གྱི་སྐབས་ལ་བབས་པ་ནང་བཞིན་གྱི་ང་ཚོ་གནང་དགོས་ཀྱི་ཡོད་རེད། རྣམ་པ་མ་བརྩེ་བའི་སོ་སོའི་སྤུ་གུ་ཚོ་ལ་ཡིན་ནའི་སློབ་ཚན་ཁྲིད་བྱས་ཨ་ནི་ཁྱབ་སྤེལ་དང་བརྒྱུད་སྤེལ་ཨ་ནི་ཁྲིད་ཐུབ་པ་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་དུས་ད་རིང་འདི་གསན་གཟིགས་གནང་མཁན་འདིའི་ཐོག་ནས་ཚང་མས་ཀྱི་དེ་དགོངས་པ་བསྐྱངས་བྱས་བསྐྱངས་པའི་ཐོག་ནས་ཨ་ནི་ད་ལྟའི་བརྒྱུད་ལམ་འདི་གའི་ཐོག་ནས་སོ་སོ་སྒེར་གྱི་ཨ་ནི་སྐུ་ལས་བསྐྱོན་བྱས་འགྲོ་སོང་བཏང་བྱས་འདུག་སེ་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེ་གའི་ཡིན་པ་ཡིན་ནའི་ཆུད་ཟོས་མ་འགྲོ་བ་བྱས་བྱས་རྣམ་པ་ཚོ་གིས་ཨ་ནི་འདི་གའི་གཟིགས་པ་ཡིན་ན་ཨ་ནི་གང་མང་མང་ཅིག་ཕར་ཚུར་ཁྱབ་སྤེལ་བརྒྱུད་སྤེལ་གནང་ཡ་དེ་ང་ཚང་མས་ཀྱི་ལས་འགན་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་འདི་འདྲ་ཞིག་གནང་པ་ཡིན་ན་ཨ་ནི་འདི་ང་ཚོ་སྤྱི་པའི་རྩ་དོན་ལ་ཕན་གྱི་ཡོད་རེད། ཨ་ནི་གང་ཐུབ་ཐུབ་ཅིག་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཐུགས་རྗེ་གནང་། མཐའ་མ་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet་Struggle་Path་གི་ཟླ་མཇུག་གི་གླེང་མོལ་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་བཀའ་དྲིན་ཆེ་ཞུ་བ་དང་སྦྲགས། ད་རྗེས་མའི་གླེང་མོལ་ནང་མཇལ་ཡོང་།